དབུ་ཆེན་ཟེར་མཁན་ཅིག་ང་ཚོ་པར་བསྟན་པར་ནང་ལ་བསྟན་ཡོད་རེད། ནམ་རྒྱུན་ཁྱེད་རང་ཚོ་གི་ད། ཨོ་ད་དེ་ནང་ལ་ཡིག་གཟུགས་སྒྱུ་རྩལ། ཡིག་གཟུགས་ཡིག་རྩལ་ཟེར་མཁན་དེ་རེད། ད་ངས་དེ་ཀེ་ལི་གྷ་ར་ཕི་ཨར་ཊི་ལབ་ཀྱི་ཡོད་རེད། ཡིག་རྩལ་ཟེར་མཁན་དེ། ཡིག་གཟུགས་ཀྱི་ཁྱེད་རང་ཚོས་ད་ལྟ་མཐོང་བསྡད་དེ། ད་ང་ཚོ་དེ་མཐོང་བསྡད་དེ་ད་ལྟ་ཡོད་པ་དེ་གས་ང་ཚོ་བོད་ཡིག་གི་དབུ་མེད་ཟེར་མཁན་དེ་རེད་བ། དབུ་མེད་ཟེར་མཁན་དེ་རེད་བ། དབུ་ཆེན་ཟེར་ན་with head། དབུ་མེད་ཟེར་ན་without head། མགོ་མེད་པ་གི་དབུ་མེད་པ་གི་རེད་བ། དབུ་མེད་དེ་རེད་བ། ང་ཚོ་བོད་ཡིག་སྦྱང་དུས་ཙམ་པ་ཁྱེད་རང་ཚང་མ་བོད་ཡིག་སྦྱང་དཀའ་ལས་ཁག་པོ་ཡོད་རེད་ཟེར་མ་རེད། བོད་ཡིག་སྦྱང་མཁན་དང་པོ་དང་པོ་ཡི་གེ་ཡ་ཀ་ཁ་ག་ང་མ་ལབ་གོང་ནས་དང་པོ་ཡི་གེ་ལ་སླའོ་ཟེར་གྱི་འདུག་བ། ས་ལ་བཏགས་སླ། འ་ན་རོ་འོ། དེ་ག་རེ་ལབ་དགོས་རེད་ཟེར་ན་ལས་སླ་པོ་རེད་ལབ་པ་རེད། It's easy ལབ། Take it easy ལབ་འདུག་བ། སྦྱང་ཡ་ལས་སླ་པོ་འདུག་བ། ཨ་ནི་ནེག་སི་ཊི། བྱས་ཙང་ད། དེ་ནས་དེ་ཏོག་ཙམ་བཀག་ན་ད་ང་ཚོ་དབུ་ཅན་ཟེར་མཁན་ཅིག་ཡོད་རེད། དབུ་མེད་ཟེར་མཁན་ཅིག་ཡོད་རེད། དྲུག་རྩ་ཟེར་མཁན་ཅིག་ཡོད་རེད། ད་ལྟ་ཁྱེད་རང་ཚོ་སློབ་གྲྭ་གི་དེའི་ལོ་གོ་གི་སྒང་ལ་ཡང་མཚན་ཅིག་འདུག་ག་འོ་དེ་དྲུག་རྩ་ཟེར་མཁན་དེ་ཡི་གེ་རེད། གནས་ཀ་གསུམ་བྱུང་སོང་ང་། ད་དབུ་མེད་ཀྱི་ནང་ལོགས་ལ་ཡང་ཚུགས། ཚུགས་རིང་། ཚུགས་ཐུང་། ཚུགས་མ་འཁྱུག་འཁྱུག་ཡང་གནས་ཀ་བཞི་ཡོད་རེད། ད་ད་ལྟ་དེ་ཁྱེད་རང་ཚོ་མཐོང་བསྡད་དེ་ཡང་7th century ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་མཁའ་འགྲོའི་བརྡ་ཡིག་ཟེར་མཁན་དེ་འདྲ་བྲིས་ཡོད་རེད། མཁའ་འགྲོའི་བརྡ་ཡིག་ཟེར་ན་code word, code word། མཁའ་འགྲོའི་བརྡ་ཡིག་ཟེར་མཁན། མཁའ་འགྲོའི་བརྡ་ཡིག་བྲིས་ནས་དེའི་སྐབས་དེ་ལ་གུ་རུ་རིན་པོ་ཆེ་གིས་ཊི་ཆིང་གནང་ཕྱོགས་དེ་གའི་ཨ་ནི་མཁའ་འགྲོའི་བརྡ་ཡིག་ནང་ལ་ཀོཌ་ཝར་ཌི་ལ་བྲིས་ནས་གནམ་གྱི་གཏེར་ལ་སྦས་པ་རེད་ཟེར་གི་རེད། གནམ་གྱི་གཏེར། གནམ་གྱི་གཏེར་ལ་སྦས་པ་རེད་ཟེར་ན་དེ་རིང་ཁ་སང་གི་ལེང་གུ་ཨེ་ཇི་ལ་བཤད་པ་ཡིན་ན་ཨའི་ཀ་ལའུ་ཌི་ལ་ཨབ་ལོཌ་བྱས་པ་རེད། ཨའི་ཀ་ལའུ་ཌི་ཨབ་ལོཌ་བྱས་པ་ཡིན་ན་དེ་ནི་ཊའིམ་སི་པེ་སི་ཚང་མ་ད་འགྲོ་གི་རེད་བ། ཕྱིན་ནས་ཨ་ནི་ལོ་500གི་རྗེས་ལ་after 500 years ཨ་ནི་གཏེར་སྟོན་དེ་འདྲ་ཕེབས་རྗེས། Spiritual master དེ་འདྲའི། Treasure revealer གཏེར་སྟོན་དེ་འདྲའི་ཕེབས་ནས་ཨ་ནི་གཏེར་སྟོན་ཨ་ནི་མང་པོ་ཞེ་པོ་ཅིག་ཕེབས་པ་རེད། ཨ་ནི་གཏེར་སྟོན་དེ་གས་ཀྱིས་དེ་གས་མར་ཌའུན་ལོཌ་བྱས་ནས་ཨ་ནི་ཊི་ཆིང་དེ་གས་ཌི་ཀོཌ་བྱས་ནས་ང་ཚོ་བོད་ཡིག་ནང་ད་ལྟ་ཡོད་དེ་ངས་དེ་གས་ཊི་ཆིང་མང་པོ་ཅིག་འོ་དེ་འདྲས་བྱས་བྱས། ད་ད་ལྟ་འདིའི་ནང་ལ་ཡོད་རྒྱུ་དེ་ཁྱེད་རང་ཚོ་གཟིགས་བསྡད་དེ། གཏེར་སྟོན་གྱི་ཡི་གེ་དང་མཁའ་འགྲོའི་བརྡ་ཡིག་ཟེར་མཁན་དེ་ཚོ་རེད། ཡིན་རྒྱུ་དེ་བེ་སི་དེ་གཅིག་པ་རེད། ཀ་ཁ་ག་ང་ཅ་ཆ་ཇ་ཉ་གི་བེ་སི་རེད། དེ་ཡིན་ནའི་སི་ཊའིལ་དེ་མི་འདྲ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 ་ཚང་མ་མི་འདྲ་མི་འདྲ་ཡོད་རེད། ད་དེ་ཡོད་དགོས་ཡ་དེ་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། དེ་དུས་ཀྱི་སི་ཀི་རེཊ་ཏན་ཏྲིག་ཊི་ཆིང་ཚང་མ་མི་ཚང་མ་བསླབ་ཡ་ཡོད་མ་རེད། འདི་བསླབ་ཡ་ལ་ཨ་ནི་ཨེམ་པ་ཝར་མེན་ཊི་དགོས་ཀྱི་ཡོད་རེད། མང་པོ་དགོས་རེད། ད་པྲོ་སི་ཌར་མང་པོ་དགོས་རེད། ཁྱེད་རང་ཚོ་ཁྱེད་ཚོ་འདི་ཡིན་དུས་ཙམ་པ་ཨ་ནི་ཁ་ཤས་ཅིག་གིས་ཧ་གོ་ཡ་གི་ཆེད་དུ་ཨ་ནི་ཀོཌ་ཝར་ཌི་ནང་བྲིས་ནས་དེ་འདྲ་ཞིག་བྲིས་ཡོད་རེད་ཞེས་པ་རེད། ཨོ་ཁེ། ད་འདི་མཁའ་འགྲོའི་བརྡ་ཡིག་ད་འདི་དེ་འདྲ་པོ་ཝེ་རའི་ཊི་དེ་འདྲ་ཕལ་ཆེར་31 32ཅིག་ཡོད་རེད། གཅིག་གཉིས་ཀྱིས་ཚད་ཀྱི་མ་རེད། ཚང་མ་ལོགས་ཀ་རེད། སི་ཊའིལ་ཁོ་ར་རྦད་ལོགས་ཀ་རེད། ཨོ་ཁེ། འོ་དེ་མཁའ་འགྲོའི་བརྡ་ཡིག་དེ་གས་བྱས། དེ་འདི་ནས་མར་རི་མོ་ཅིག་བསྟན་ན་ངས་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་དགོས་རེད་བ། ད་འདིའི་ཚུར་ཕྱོགས་ངོས་ལ་ཡ་གཟི་འདྲ་པོ་འདུག་བ། གཟི། གཟི་ཡིག་ཞེས་པ་རེད། དེ་ང་ཚོ་ཐོན་མི་སམ་བྷོ་ཊ་གི་སྔོན་ལ་ཡི་གེ་འདི་འདྲ་ཅིག་ཡོད་རེད་ཟེར་མཁན་ཅིག་ང་ཚོས་ཤེས་ཀྱི་ཡོད་རེད་ད། ཌེ་ཕི་ནེཊ་ང་ཚོ་པུ་རུཕ་དེ་ཡོད་མ་རེད་དེ། ཡིན་ནའི་ཡོད་པ་ཡིན་ན་འདི་འདྲས་ཅིག་ཡོད་རེད་ཟེར་བྱས་ཡ། ཀ་ཁ་ག་ང་ཅ་ཆ་ཇ་ཉ་ད་རེད་དེ། ཡིན་ནའི་ཞང་ཞུང་གི་གཟི་ཡིག་ཟེར་མཁན་འདུག Before ཐོན་མི་སམ་བྷོ་ཊ་བོད་ཡིག་གི་སྔོན་ལ་འདི་འདྲས་ཅིག་ཡོད་རེད་ཟེར་མཁན་ཅིག་ཡོད་རེད། ད་ག་རེ་ཡིན་ནའི་མིན་ནའི་ཌེབ་ཐི་ཡོད་རེད། ད་ང་ཚོའི་ཀལ་ཅར་ལ་ཐོན་མིའི་གོང་གི་ཞང་ཞུང་གི་ཡི་གེ་སོང་བ། ནེག་སི་ཊི། ད་དེ་འདི་རེད་བ། ག་ས། ད་དེ་ཚོ་ངས་ཨེག་ཛི་བི་ཤན་བྱས་པ་དེ་གས་རེད། ད་འདི་བསྟན་ན་འདུག་བ། ཨེག་ཛི་བི་ཤན་བྱས་འདུག་བ། ད་འདི་ཨར་ཊི་འདི་ག་རེ་རེད་ཟེར་ལབ་ན། ཡི་གེ་ཆུང་ཆུང་མེག་ནི་ཕའི་ཡིང་གི་ལཱ་སི་གིས། མེག་ནི་ཕའི་ཡིང་གི་ལཱ་སི་གིས་བྲིས་ནས་ཨ་ནི་སངས་རྒྱས་ཀྱི་སྐུའི་ནང་ལ་དཔེ་ཆ་ཆ་ཚང་ཅིག་དཔེར་ན་དེའི་ནང་ལ་ཡ་དཀྱིལ་དེ་ལ་ཡ་སྟོང་ཉིད་སྙིང་རྗེ་ཟེར་འདུག་བ། སྟོང་ཉིད་སྙིང་རྗེ་དེ་སྟོང་པ་རེད་འདུག་བ། ཡིན་ནའི་དེ་ཆུང་ཆུང་དེ་ནག་པོ་དེ་གའི་ཚང་མ་ཡི་གེ་རེད། མེག་ནི་ཕའི་ཡིང་གི་ལཱ་སི་བྲིས་ཡོད་རེད། དེའི་ནང་ལོགས་ལ་དཔེར་ན་རི་མོ་དེའི་ནང་ལོགས་ལ། ཤེས་རབ་སྙིང་པོ་ཐེངས་མ་ལྔ་ཙམ་བྲིས་ཡོད་ཀྱི་རེད་ཕལ་ཆེར། རེད་བ། ད་འདི་ག་རེ་རེད་ཟེར་ན་ང་ཚོས་ནམ་རྒྱུན་སྐུ་གསུང་ཐུགས་ཟེར་འདུག་ཨ། སྐུ་ཟེར་ན་ཡིན་གཅིག་མིན་གཅིག་སྐུ་དེ་འདྲས་ད། མེ་ཊལ་གྱི་སྐུ། གསེར་གྱི་སྐུ། ག་རེ་ཡིན་ནའི་མེ་ཊལ་སྐུ་ཡོད་པ་དང་ཟངས་ཀྱི་སྐུ། ད་ག་ནང་བཞིན་ཐང་ག་རབ་དེ་འདྲས་སྐུ་བརྩི་གི་འདུག་ཨ། གསུང་དེ་ག་རེ་ཟེར་གི་རེད་ཟེར་ན་ང་ཚོ་ནམ་རྒྱུན་དཔེ་ཆ་རེད། དཔེ་ཆ་དེ་ག་ལ་གསུང་ཟེར། སྐུ་གསུང་ཐུགས་འདུག་ཨ། ཐུགས་དེ་ད་དཔེ་ཆ་ཁོ་རང་ནང་ཡོད་པ་ཐུགས་དེ་ཟེར་གི་རེད་ལ། ང་ཚོ་མཆོད་རྟེན་སིམ་བོ་ལིག་མཆོད་རྟེན་དེ་ལ་ཐུགས་ཟེར་གི་འདུག་ཨ། བྱས་ཙང་ད་ཨོབ་ཇེཀ་གསུམ་ལོགས་ཀ་དགོས་ཀྱི་འདུག་ཨ། སྐུ་གསུང་ཐུགས་ཟེར་མཁན་དེ། ད་ངས་ག་རེ་བྱས་པ་རེད་ཟེར་ན་ནིའུ་ཨར་ཊི་ཟེར་མཁན་མི་འདུག་ཡིག་རྩལ་ཟེར་མཁན་མི་འདུག་ཡིག་རྩལ་གྱི་སྐུ་གསུང་ཐུགས་ཆ་ཚང་རི་མོ་གཅིག་སྒང་ལ་ཡོད་ན་ག་འདྲས་ཡོད་རེད་ཟེར་བྱས། ཨ་ནི་འདི་བུདྡྷ་གི་སྐུ་འདྲ་པོ་ཡོད་མཐོང་། ད་འདི་ཐུགས་དེ་འདི་ན་ཡོད་པ་རེད་བ། ཨ་ནི་གསུང་དེ་དེ་འདུག་ག་འོ་ད་དེ་འདྲ་པོ་དེ་འདྲའི་རི་མོ་ཁ་ཤས་ཡོད་རེད། དེ་འདྲ་ཕར་ཕྱིན་པ་ཡིན་ན། ད་དཔེར་ན་འདི་ཡིན་པས་ན། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་ཡ་སྭཱ་ཧཱ་ཟེར་མཁན་དེ་ནམ་རྒྱུན་གྱི་ཡི་གེ་རང་རེད། ཨ་ནི་ཟུར་གྱི་མེ་ཏོག་དེ་མེ་ཏོག་ཞིག་བྲིས་འདུག་ག་མེ་ཏོག་དེ་གིས་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་ཡ་སྭཱ་ཧཱ་ཟེར་གྱི་བྲིས་ཡོད། ད་འདི་གའི་ཚང་མ་འདི་རེད། ད་ཀི་རེ་ཊིབ་ང་ཚོ་ག་ཟེར་རེད། ཡིག་གཟུགས་ཡག་པོ་ཡོད་པ་གང་ཞིག་ལ་ཡིག་གཟུགས་ཡག་པོའི་ཐོག་ནས་ཨ་ནི་རི་མོ་གི་ཐོག་ནས་སྙིང་རྗེ་པོ་མིག་ལ་མཐོང་ཡག་འོ་དེ་ང་ཚོ་བོད་ཡིག་ནང་དེ་འདྲ་བྱེད་ཡག་འདུག་ཟེར། ད་ག་ནང་བཞིན་ད་དེ་འདྲ་པོ་མང་པོ་ཡོད་རེད། ད་སྟོན་པའི་སྐུ་བྲིས་པ་དེ་འདྲ་ཡོད་རེད། མཆོད་རྟེན་སྐུ་བྲིས་པ་ཡོད་རེད། ད་དེ་ནས་གསུམ་པ་དེ་ལ་ག་རེ་ཟེར་ལབ་ཡོད་ན། མིང་བྲིས་ཡག་དེ་ད་སི་པོན་ཊེ་ནི་ཡས་བྷ་ར་ཤི་གི་རེད་བ། ཤོག་གུའི་སྒང་ལ་སྣག་ཚ་ག་ས་སྣག་ཚ་ནག་པོ་གི་བྷ་ར་ཤི་གི་ཨ་ནི་ཅིག་མིང་བྲིས་ཡག་ཅིག་ཡོད་རེད་བ། མིང་བྲིས་ཡག་དེ་འདྲ་གི་དེ་ཅིག་ཡོད་རེད། ག་ཟེར་དགོས་རེད། སི་ཊའིལ་ཅིག་ཡོད་རེད། དེ་རྒྱ་ནག་ལ་ཡ་དེ་ལ་ཡ་ཤོ་ཀྲོ་ཟེར། སོ་རི། སུ་ཧྥ་ཟེར། སུ་ཧྥ་ཟེར་དེ་ཁོང་ཚོའི་ཀེ་ལི་གྷ་ར་ཕི་1200་years history ཡོད་རེད། རྒྱ་ནག་ལ་ཅའི་ན་ལ་རི་མོ་པེན་ཊིང་དང་ཀེ་ལི་གྷ་ར་ཕི་བྱས་ནས་ཀེ་ལི་གྷ་ར་ཕི་དེ་གོ་ས་མཐོ་གི་རེད། ཨང་ཀི་དང་པོ་དེ་ཀེ་ལི་གྷ་ར་ཕི། and then པེན་ཊིང་བྱེད་ཀྱི་ཡོད་རེད། ཞེ་པོ་ཅིག་རེ་སི་པེག་ཊེཌ་དེ་རེད། ད་ཨར་ཊི་རེད་ཅའི་ན་ནང་ལ། ཅའི་ན་གི་སུ་ཧྥ་དེ་ལ་དཔེ་བལྟས་ནས་ཨ་ནི་ཇ་པ་ནིས་གི་ཤོ་ཀྲོ་ཟེར་མཁན་དེ་ཛེན་ཀེ་ལི་གྷ་ར་ཕི་ཟེར་མཁན་དེ་ཚོ་བཟོས་པ་རེད། ད་ཡིན་ནའི་ང་ཚོ་བོད་པས་ད་ལྟ་བར་དུ་བྱས་ཡོད་མ་རེད། བྱས་ཙང་ངས་འདི་ལས་ཀ་དང་པོ་རེད། ད་དེ་སྐུ་ཞབས་ཚོ་དེ་ཕྱག་ལ་བསྣམས་རྒྱུ་དེ་གའི་ཚང་མ་ཁོ་རང་ཚོ་སོ་སོའི་མིང་རེད། མིང་འདི་ངས་འཁྱུག་གི་ཡི་གེ་བྲིས་ནས་ཨ་ནི་ཀེ་ལི་གྷ་ར་ཕིག་སི་ཊའིལ་ལ་ཡ་ཨ་ནི་བྲིས་ནས་སོ་སོའི་དཔེར་ན་ཁ་ཤས་བསྟན་འཛིན་ཟེར། དཔེར་ན་འདི་ནས་པད་མ་རྣམ་རྒྱལ་ཟེར་མཁན་དེ་འདུག་ག་འོ་དེ་འདྲ་བོ། འཇིགས་རྒྱལ་ཟེར་མཁན་དེ་མི་ཕམ་ཟེར་མཁན་རེད་བོ། དེ་རྒྱལ་མཚན་ཟེར་མཁན་རེད་བོ། འོ་དེ་གས་ཅིག་དེ་སི་པོན་ཊེ་ནི་ཡས་བྲིས་ཡ་རེད། ད་དེ་པེ་རེག་ཊིས་མང་པོ་བྱས་ན་ཨ་ནི་དེ་སྙིང་རྗེ་པོ་ཡོང་གི་རེད། དེ་ཇ་པ་ནིས་དང་ཅའི་ནིས་ཀྱིས་བྱེད་ཀྱི་ཡོད་རེད་དེ། ང་ཚོ་བོད་པས་ད་ལྟ་བར་དུ་བྱས་ཡོད་མ་རེད། དེ་ད་ལྟ་བྱས་ཡ་དེ་འདི་ཨར་ཊི་དེ་ཡང་ཤེས་ནས་གོམས་པ་ཡིན་ན་ཁོ་ཞེ་པོ་ཅིག་ད་ང་ཚོ་གང་ཡིན་ཟེར་ན་ང་ཚོ་ཆོས་ཀྱི་ཚིག་རྩ་ཆེན་པོ་མིང་ཚང་མ་རྩ་ཆེན་པོ་རེད་བ། ཁྱེད་རང་ཚོ་མིང་ཚང་མ་ཁ་ཤས་མིང་བསྟན་འཛིན་ཟེར་ན་ཨོ་བསྟན་འཛིན་ཟེར་ན་ཞེ་པོ་རྩ་ཆེན་པོ་རེད། ཁ་ཤས་མིང་ལ་ཡ་ཟླ་བ་ཟེར་མཁན་རེད་བ། སྐར་མ་ཟེར་མཁན་རེད་བ། དེ་པི་རེ་ཤི་ཡས་རེད་བ། པི་རེ་ཤི་ཡས་ཝར་ཌི། པི་རེ་ཤི་ཡས་ཝར་ཌི་དེ་ག་བྲིས་ནས་ཨ་ནི་ཕི་རེམ་བརྒྱབ་ནས་སོ་སོའི་ནང་ལ་བཞག་ཡག་གི་སི་ཊའིལ་ཅིག་གསར་པ་ཅིག་ཐོན་ཡོང་གི་ཡོད་རེད། རྒྱ་མི་གི་ཅའི་ནིས་སྐད་ཁོང་ཚོས་འདི་ཐང་ག་འདྲ་པོ་བཟོས་ནས་ཁོང་ཚོ་མང་པོ་ཡོད་མ་རེད། ཚིག་གུཌ་ལག་ཟེར་མཁན་རེད་བ། དེ་འདྲ་དང་ཡང་ཧེ་པི་ཟེར་མཁན་རེད་བ། ཧེ་པི་ནེས་ཟེར་མཁན་རེད་བ། པིས་ཟེར་མཁན་རེད་བ། དེ་འདྲའི་ཁ་ཤས་ཤིག་མ་གཏོགས་ཁོང་ཚོ་ལ་ཞེ་པོ་བྲིས་ཡ་མི་འདུག་བ། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གྱི་ཨ་ནི་ཆོས་བྱེད་མཁན་གྱི་ཚིག་ཚང་མ་ཡག་ག་རྐྱང་རྐྱང་ཡོད་རེད། ད་ཁྱོན་ནས་ཞེ་པོ་ཅིག་ག་རེ་བསམ་བློ་བཏང་ནས་སྟོང་ཕྲག་མང་པོ་བྲིས་ནས་བྲིས་ཡ་ཡོད་རེད། དེ་འདྲས་བྲིས་ནས་ཨ་ནི་རྔན་པ་སྤྲད་པ་ཡིན་ན་མི་ཚོ་དགའ་པོ་ཞིག་རེད་བ། ད་དཔེར་ན་འདི་རྩེ་ཆུང་ང་ཚོ་བྱས་པ་ཡིན་ན། ད་དེ་ཆུང་ཆུང་འདི་ད་ཧོབ་ཏེ་ཁ་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཞལ་རས་རེད་འདུག་བ། ད་དེ་ཛུམ་ཨིན་ཤུགས་ཆེན་པོ་ཛུམ་ཨིན་ག་ཚོད་ཛུམ་ཨིན་བྱས་པ་ཡིན་ནའི་གཟིགས་ཐུབ་ཀྱི་རེད། ངས་བྲིས་དུས་ཙམ་པ་མེག་ནི་ཕའི་ཡིང་གི་ལཱ་སི་གི་ལག་པ་གཡས་གཅིག་གི་མེག་ནི་ཕའི་ཡིང་གི་ལཱ་སི་གི་ལག་པ་གཡས་གཅིག་ལ་པེན་འདི་0.1ཟེར་མཁན་ཅིག་གིས་བྲིས་ཀྱི་ཡོད་རེད། 0.1ཟེར་མཁན་ཅིག་གིས་བྲིས་དུས་ཆུང་ཆུང་བྲིས་ཀྱི་ཡོད་རེད། དེ་འདི་ནང་ལ་ཡང་རྒྱལ་བའི་ཞབས་བརྟན་རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ་ཟེར་གི་ཕལ་ཆེར་རྒྱལ་བའི་ཞབས་བརྟན་ཐེངས་མ་15ཙམ་ཅིག་བྲིས་ཡོད་ཀྱི་རེད། འདི་ནང་ལོགས་ལ་རྒྱལ་བའི་ཞབས་བརྟན་བྲིས་འདུག་བ། གང་ཡིན་ཟེར་ན་མི་ཚོ་ཞོགས་ཀས་ཞལ་འདོན་བྱེད་ཀྱི་ཡོད་རེད། ངས་བྲིས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཐེངས་གཅིག་ང་ལ་ཡང་བཀའ་འདྲི་གནང་སོང་། དེ་ཁྱེད་རང་དུས་ཚོད་འདི་འདྲའི་ག་ནས་རག་གི་འདུག་གསུང་གི་འདུག་ཨ་ནི་མི་ཚོ་ཞོགས་ཀས་ཁ་འདོན་ཁ་ནས་སྐྱོར་གི་ཡོད་རེད། ངས་བྲིས་ཀྱི་ཡོད་རེད་ཞུས། འོ་དེ་འདྲ་བོ་ད་གང་ཅི་ད་དེ་ཨར་ཊི་རེད། གང་ཅི་བྲིས་ཁ་འདོན་བྲིས་ནི་བྲིས་ཀྱི་ཡོད་རེད། ཨ་ནི་ཨར་ཊི་ཆགས་ཀྱི་ཡོད་རེད་པ། ད་དེ་ཚོའི་ངོ་ལ་ཡ་ནོར་མ་ལི་ངས་ ཀེ་ལི་གྷ་ར་ཕི་ཟེར་དུས་ཙམ་པ་black and white གཅིག་པོ་རེད། Only black and white. ཀེ་ལི་གྷ་ར་ཕི་གི་ཌི་སི་པི་ལིན་འདི་black and white གཅིག་པོ་རེད། ཡིན་ནའི་འདི་ད་ག་ཟེར་ངས་ཕན་ཀེ་ལི་གྷ་ར་ཕི་ད་ག་སྣང་བ་སྐྱིད་སྐྱིད་བྱས་ཨ་ནི་ཨར་དེ་འདྲས་ཅིག་བྲིས་པ་རེད། ད་འདི་ཚིག་འདི་གའི་ཚང་མ་འདི་རེད། ག་ས་ཤེས་རབ་སྙིང་པོའི་ཚིག་རེད། ཤེས་རབ་སྙིང་པོའི་ཚིག་འདི་ཚིག་ཁ་ཤས་ཡར་བྲིས་མར་བྲིས་མར་བྲིས་བྱས་བྱས་གང་ཅི་ག་རེ་བྲིས་པ་ཡིན་ནའི་མ་བྲིས་ནའི་རྡོག་རྡོག་འདི་ཨ་ནི་སྟོང་པ་ཉིད་རེད་ཟེར། སྟོང་པ་ཉིད་ཤུ་ནྱ་ཏཱ་ emptiness འདི་གའི་ཆོས་ཀྱི་རྩ་བ་འདི་སྟོང་པ་ཉིད་རེད། ང་འདི་གའི་གི་འོ་འདི་གའི་30་consonants ཀ་ཁ་ག་ང་འདུག་བ། འོ་དེ་ཀ་ཁ་ག་ང་ཀ་ལར་མི་འདྲ་མི་འདྲ་འདུག་བ། ཨ་ནི་ཀ་ལར་མི་འདྲ་མི་འདྲ་བྲིས་བྱས་ཀ་ལར་མི་འདྲ་མི་འདྲ་འདི་གའི་གི་ཨ་ནི་ག་ལེ་ག་ལེ་ལ་ཡ་བཟོ་ལྟ་ཆགས་ནི་ཨ་ནི་གསུང་ཆགས། ཆོས་ཀྱི་དོན་བཤད་ཡ་དེ་གའི་བཤད། ཨ་ནི་དེ་གའི་བཤད་ནི་ཨ་ནི་སྐུ་ཆགས་བུདྡྷ་ཆགས། ཨ་ནི་སྐུ་ཐ་མ་རུ་དེ་དེ་གའི་ཚང་མ་ཆགས་ཟེར་ན་ག་རེ་ཡོད་རེད་ཟེར་ན་ཨ་ནི་སྟོང་པ་ཉིད་ཨ་ནི་ཨེམ་ཊི་ནེས་རེད་ཟེར་གྱི་ད། ཨར་ཊི་གི་ཐོག་ནས་ཆོས་འགྲེལ་བཤད་རྒྱག་ཡ་གི་ངས་ཊ་རའི་བྱས་པའི་དེ་གའི་རི་མོ་ཅིག་འོ་འདི་རེད། ད་ཀ་ལར་རི་མོ་བྲིས་ཡ་དང་དབུ་ཅན་རི་མོ་བྲིས་ཡ་དེ་ཉུང་ངུ་ཞིག་མ་གཏོགས་ཡོད་མ་རེད། མང་ཆེ་དབུ་མེད་དང་འཁྱུག་དང་འདི་འདྲ་ཞིག་ཡོད་རེད། འོ་ད་དེ་འདྲའི་རེད་པ་ཞིག་ད་ལྟ་ངས་དེ་འདྲའི་ཅིག་འགྲེལ་བཤད་བརྒྱབ་ཡིན་ན་ཨ་ནི་ད་བི་ཞུ་ཨལ་ཨར་ཊི་གི་སྐོར་ལ་སྐད་ཆ་བཤད་དུས་ཙམ་པ་ཁ་ནས་སྐད་ཆ་མང་པོ་བཤད་ནས་དངོས་གནས་བྱས་ན་ད་ཞེ་པོ་ཅིག་དབྱིངས་ད་ཡོད་མ་རེད་དེ། ཡིན་ནའི་ང་ཚོ་ད་ད་ལྟ་བྱས་གལ་མི་འདུག་ཨ་ནི་རྗེས་མ་ང་ཚོ་ཐུག་ན་ག་པར་ཐུག་པ་ཡིན་ནའི་རེད། ཡང་ང་ཚོ་ཐུག་ན་ཨ་ནི་ང་ཚོས་ག་ལེ་ག་ལེ་ལ་ཡ་ག་ཟེར་དགོས་རེད། པྲེག་ཊིས་བྱས་ད་དེ་བྱེད་དགོས་རེད། གང་ཅི་བོད་པ་ཞིག་ཡིན་པ་ཡིན་ན་སྤོབས་པ་སྐྱེ་དགོས་ཡ་ཅིག་ང་ཚོ་ལ་ཡ་དེ་འདྲས་ཀྱི་ཡི་གེ་གནད་འགག་མང་པོ་ཡི་གེ་ཡག་པོ་གང་ཅི་ཀེ་ལི་གྷ་ར་ཕི་ཨར་ཐོག་ནས་ཅའི་ནིས་དང་ཇ་པ་ནིས་བིཊ་བྱེད་ཐུབ་ཡ་གི་ང་ཚོ་ལ་ཡོད་རེད་དེ། ད་ལྟ་བར་དུ་ང་ཚོས་བྱས་མི་འདུག་བ། དེ་བྱས་པ་ཡིན་ན་བྱེད་ས་འདུག་ཟེར་མཁན་ཅིག་གི་ཝེ་ནིའུ་གསར་པ་ཞིག་ཁྱེད་ཚོ་བསམ་བློའི་ནང་སླེབས་ཐུབ་རེད་བསམ་གྱི་རེད། ཨོ་ཁེ། ད་ང་རིང་པོ་བཤད་ནས་ཁྱེད་ཚོ་བོར་བྱེད་ཀྱི་མེད། Thank you so much. ཁྱེད་ཚོ་དྲི་བ་དེ་འདྲ་དགོས་ན་ང་ཡང་།